བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ། ཆབ་སྲིད་བཙོན་ཟུར་སྐུ་ཞབས་ཀླུ་མཁར་བྱམས་ལགས་ནས་དེ་རིང་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ཁོང་2015དང་16ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་བཞེངས་ནས། འཆར་སྒོ་གཉིས་དང་ངོ་རྒོལ་གཉིས་ཀྱི་ཐོག་ནས་བོད་རང་བཙན་སླར་གསོའི་འཐབ་རྩོད་གནང་རྒྱུ་ཡིན་པ་གསུངས་གནང་སོང་། ད་ངའི་གྲོགས་པོ་ཁྱེད་གཉིས་འོད་ཟེར་གྱི་དྲི་བ་འདི་དང་འབྲེལ་བའི་ངས་སྐད་ཆ་ཅིག་བཤད་པ་ཡིན་ན། ང་སྲིད་སྐྱོང་ལ་ཐོབ་པའི་ཉི་མ་དང་པོ་དེ། ད་ལྟ་གི་སྲིད་སྐྱོང་བློ་བཟང་སེང་གེ། མཁས་དབང་བློ་བཟང་སེང་གེ་གི་སྲིད་སྐྱོང་ལ་ཕེབས་པ་ནས་བཟུང་སྟེ་མོ་ཊ་སྒང་ན་གློག་དམར་པོ་འབར་འགྲོ་ཡ་གི་གནས་སྟངས་ཅིག་ཡོད་པ་དེ། ངས་དང་པོ་ང་མོ་ཊ་དེའི་ནང་བསྡད་ཀྱི་མེད། ང་གློག་དམར་པོ་དེ་མི་དགོས། ངས་གནད་དོན་གཅིག་དེ། གཉིས་པ་དེ་ང་སྲིད་སྐྱོང་ལ་ཐོབ་པ་ཡིན་ན། ང་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་འཛུལ་ཡ་དེ་ང་ངོ་ཚ་རེད། ངའི་ངོ་ཚ་མ་རེད་དེ། དེ་བོད་རྒྱལ་ཁབ་ཀྱི་ངོ་ཚ་རེད། དེ་མི་ཆ་ནས་ངའི་ལས་ཀ་དང་པོ་དེ་དབུས་བོད་མིའི་སྒྲིག་འཛུགས་དེ་ཡང་བསྐྱར་བཙན་བྱོལ་བོད་གཞུང་ལ་བསྒྱུར་ཡ་གི་ངས་འབད་བརྩོན་དེ་བྱེད་ཀྱི་ཡིན། རྒྱ་གར་གཞུང་གི་གནོན་ཤུགས་འདུག་ལབ་དགོས་རེད། རྒྱ་གར་གཞུང་གི་གནོན་ཤུགས་ཡོད་ན་གནོན་ཤུགས་དེ་ཆ་ཚང་འཁྱེར་གྱི་ཡིན། ད་ཐེངས་གཅིག་སྔ་མ་ང་ཀླུ་མཁར་བྱམས་སྲིད་སྐྱོང་གི་མིང་ཐོག་ནས་ངས་མགོ་སོང་བའི་རྒྱ་གར་གྱི་ཁྲིམས་ཁང་བཞག་དགོས་ན་ངས་བཞག་གི་ཡིན་ད། ཁོང་ནི་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྲིད་སྐྱོང་གི་འོས་མིར་བཞེངས་གནང་མཁན་གཉིས་པ་དེ་ཆགས་ཡོད་ཅིང་། ཀླུ་མཁར་བྱམས་ལགས་ནི་ཕྱི་ལོ་1972ལོར་མདོ་སྨད་ཤར་ཙོང་ཁའི་ཨ་མཆོག་སྡེ་བར་འཁྲུངས་ཤིང་། ཆུང་དུས་གྲོང་ཚོའི་སྔོན་འགྲོ་སློབ་གྲྭ་དང་གཞི་རིམ་སློབ་གྲྭ་སོགས་འགྲིམས་གནང་འདུག། ད་བར་ཁོང་གིས་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་བའི་ཁྲོད། ཆེད་རྩོམ་དང་བསྒྱུར་རྩོམ་སོགས་སྣ་མང་སྤེལ་གནང་འདུག་པ་མ་ཟད། དེ་སྔ་བོད་ནང་རྒྱ་གཞུང་གི་བཙོན་འོག་ཏུ་ལོ་5ཡི་རིང་སྡུག་སྦྱོང་མནར་གཅོད་མྱངས་རྗེས། ཕྱིས་སུ་བཙན་བྱོལ་དུ་ཕྱི་ལོ་1998ལོར་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་གནས་ཉམས་ཞིབ་སོགས་ལོ་5ཡི་རིང་ཞབས་ཞུ་བསྒྲུབས་པ་དང་། དེ་ནས་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཞོན་དང་། ད་ལྟའི་ཆར་ཚོགས་གཙོའི་ལས་ཐོག་ཡིན་པ་རེད། དེ་རིང་སྔ་དྲོའི་གསར་འགོད་ལྷན་ཚོགས་དེའི་ཐོག་ནས་སྐུ་ཞབས་ཀླུ་མཁར་བྱམས་ལགས་ནས་དང་ཐོག་ཁོང་བོད་ལ་སྤོབས་པ་ཡོད་ཅེས་པའི་སྐོར་ལ་གླེང་ནས། ཁོང་གི་འཆར་སྒོ་གཉིས་ཏེ། སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་དང་། གཞུང་སྲིད་བར་གནས་ཀྱི་འཆར་སྒོའི་སྐོར་ལ་གསུངས་གནང་སོང་། བོད་མི་རིགས་འདི་དངོས་གནས་དྲང་གནས་ལངས་དགོས་དགོས་ན། སོ་སོ་གི་རིག་གནས་ཀྱི་བླ་རྐང་དེ་ངས་བསམ་བློ་བཏང་པ་ཡིན། དེ་ངོ་འཕྲོད་དགོས་འདུག་བོད་མི་རིགས་ལ། སྲིད་དོན་བསྐྱར་ཞིབ་དེ་ཡང་ཁོང་གིས། འདི་གར་དམིགས་འདུན་ཙམ་ལས་སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་འགའ་ཡོད་ཅེས་གསུངས་གནང་སྟེ། ང་ཚོ་རྒས་ཤོས་དམངས་སྡུག་གི་གནས་སྟངས་འོག་ནས་ཡར་ལངས་དགོས་ན། གཙོ་བོ་མི་རིགས་རང་ཉིད་ཀྱི་ཤེས་རིག་སྙིང་སྟོབས་དང་ཐུ་བྷོད་བཙན་པོའི་བླ་སྲོག་སྙིང་ལ་བཅངས་ནས་ཡོང་དགོས་གལ་དང་། དེ་བཞིན་གཞུང་སྲིད་བར་གནས་ཀྱི་འཆར་སྒོའི་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་རྔ་མ་རྙོག་དྲ་འགའ་ཡི་ཕྱོགས་སུ་འཁྱོག་ནས། བར་གནས་གནས་ཐུབ་མེད་པ་གཙང་བཟོ་གནང་རྒྱུ་ཡིན་པ་གསུངས་གསལ། ད་ངའི་སེམས་ཁྲལ་གཉིས་པ་དེ་ང་ཚོ་གི་གཞུང་གི་གནད་དོན་གཅིག་རེད། དེ་ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་འདི་ལ་ངས་དམིགས་ནས་བཤད་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་འདིའི་ནང་ནས་ག་རེ་རེད་ན། གཞུང་སྲིད་དེ་བར་གནས་བྱེད་མ་ཐུབ་པ་ཅིག། གཞུང་གི་ཆབ་སྲིད་འཛིན་སྐྱོང་དེ་བར་གནས་བྱེད་མ་ཐུབ་པའི་དཀའ་ངལ་ཆེན་པོ་ཅིག་བྱུང་གི་ཡོད། དེ་ངས་ག་འདྲ་ཅིག་བཤད་ཀྱི་ཡོད་ན། སྤྱིར་མི་སྡེའི་སྤྱི་ཚོགས་ཟིག་ལ་འབབ་པའི་ཅིག་དཀའ་ངལ་ཆེ་མ་ཆུང་གསུམ་ཡོད་རེད། དེ་ང་ཚོ་ཧང་སང་གི་ཡོད་མ་རེད། ཡིན་པ་ཡིན་ན་དཀའ་ངལ་དེ་ཚོ་གཞུང་གི་དྲང་བདེན་གྱི་ཐོག་ནས་སེལ་དགོས་པར་མ་གཏོགས། གཞུང་དེས་དཀའ་ངལ་གང་ཞིག་བཟོ་ཡ་གི་རྒྱུ་རྐྱེན་གྱི་རྩ་བ་ཉིད་ནས་ཆགས་ཉན་གྱི་མ་རེད། ངས་འདས་པའི་ཉམས་མྱོང་ལ་ཆ་བཞག་ན། དེ་རིང་ཁ་སང་གི་ཕྱག་ལས་གནང་ཕྱོགས་ཁ་ཤས་ཅིག་ལ་ཆ་བཞག་ནས་སྒང་ལ། ང་ཚོ་གཞུང་འདི་དྲང་བདེན་བར་གནས་ཀྱི་ཁྲིམས་ས་ཅིག་གི་གོ་བབ་འཛིན་ཐུབ་ཀྱི་མེད། འདིས་དཀའ་ངལ་སྣ་ཚོགས་ཟིག་བཟོ་ཡ་གི་རྒྱུ་རྐྱེན་ཆགས་བསྡད་ཡོད། དབུས་བོད་མིའི་སྒྲིག་འཛུགས་འདི། སྔོན་མ་གི་ཆུ་བཞི་སྒང་དྲུག་གསར་རྙིང་གཉིས། ང་ཚོ་རྒན་རབས་པ་མང་པོ་ཅིག་ག་རྒྱུས་ཡོད་རེད། དེའི་རྗེས་ནས་དོལ་རྒྱལ་དང་འབྲེལ་བའི་ཁ་དང་ཁ་སྤུ་ཁ་ཁ་བྱེད་དགོས་ཟེར་ཡ་གི་སྨྱོ་རྟགས་ཟ་རྟགས་བསྟན་པ། ད་ན་ནིང་ད་ལོ་འདི་ག་རེ་བྱེད་དགོས་ན། ཉིག་ཡོ་ར་ད་བ་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན། ད་ཅིག་བོད་རང་བཙན་འདྲ་དེ་ཚོ་ག་རེ་མི་མཁྱེན་པ་ཡིན་ན། ཨ་ནི་ཕྱི་རྒྱལ་གྱི་པུ་ལི་སི་དེ་འདྲས་ལ་ཨ་ནི་འབོད་ཚིག་དེ་འདྲས་བསྒྲགས་པ་ཡིན་ན། ད་རྒྱ་མིའི་ལག་པ་གར་ས་པུ་ལི་སིའི་ལག་པ་རྩིས་སྤྲད་ཀྱི་ཡིན་ཟེར་ཡ་གི་གནས་སྟངས་དེ་འདྲའི་ཐབས་སྐྱོ་བོ་སླེབས་པའི་ཁ་ཐུག་ལ། རེད། མི་མང་ལ་ང་ཚོ་གང་ར་བྱེད་རྒྱུ་ཡོད་མ་རེད། སྐབས་དེ་རིང་སྒང་ལ་གཞུང་གི་དངོས་གནས་དྲང་གནས་དྲང་བདེན་གྱི་དྲང་ཚིགས་ཀྱི་བར་གནས་ལྡན་པའི་ལས་ཀ་ཅིག་བྱེད་ཐུབ་སོང་བས་བསམ་ན། ངས་བརྩིས་ན་ཐུབ་ཀྱི་མི་འདུག། དེ་ཡིན་པའི་ཆ་ནས་མ་འོངས་པ་ན་ང་དང་ངའི་འཛིན་སྐྱོང་གི་ངོས་ནས་གཞུང་སྲིད་བར་གནས་ཅིག་དེ་འདྲའི་གི་རྙོག་དྲ་དེ་ཚོ་སེལ་མ་ཐུབ་པ་ཡིན་ན། སོ་སོ་གི་གཞུང་དེའི་རྙོག་དྲ་དེ་བཟོ་ནས་ཅིག་མ་ཆགས་པ་དེ་ངས་དེ་རིང་མི་མང་དེ་དམ་བཅའ་བཞག་གི་ཡིན། དེ་གཅིག་ཡིན། ད་དུང་སྐུ་ཞབས་ཀླུ་མཁར་བྱམས་ལགས་ནས་དེ་རིང་གི་གསར་འགོད་ལྷན་ཚོགས་དེའི་ཐོག་ནས། ཁོང་གི་ངོ་རྒོལ་གཉིས་ཏེ། བྲན་གཡོག་གཤིས་ཀ་ལ་ངོ་རྒོལ་དང་། དད་པ་ལོག་སྤྱོད་ལ་ངོ་རྒོལ་ཞེས་པའི་དོན་ཚན་རྗེས་མ་གཉིས་སྐོར་ལ་གསུངས་སྐབས། བཙན་བྱོལ་ནང་དུ་བོད་རང་བཙན་ལ་རེ་བ་མེད་སྐོར་དང་། བོད་རྒྱ་འོག་ཏུ་བསྡད་ན་ཁེ་བཟང་ཆེ་ཚུལ་བཤད་པ་ཁག་ནི་ཆབ་སྲིད་ཀྱི་བྲན་གཤིས་རྣལ་མ་ཞིག་ཏུ་འགྲེལ་བརྗོད་དང་སྦྲགས། ཁོང་གིས་དེ་དག་ཐེ་ཚོམ་ཆགས་མ་ཐུབ་ཕྱིན། བོད་མི་རིགས་དུས་གཏན་དུ་མགོ་འདེགས་མི་ཐུབ་སོགས་ཀྱང་གསུངས་གནང་སོང་། ད་དཀའ་ངལ་གཞན་པ་ཅིག་དེ་ག་རེ་རེད། ད་ངའི་སེམས་ཁྲལ་གཞན་པ་ཅིག་དེ། ང་ཚོ་བོད་མི་རིགས་ལ་བྲན་གཡོག་གི་གཤིས་ཀ་ཅིག་འཇགས་འགྲོ་གི་ཡོད། བྲན་གཡོག་གི་གཤིས་ཀ་དེ་ལས་སླ་བོ་ཅིག་མ་རེད། ང་ཚོ་འགྲོ་བ་མིའི་རིགས་འདི་དབང་སྒྱུར་ལ་ཞེད་གི་ཡོད་མ་རེད། དབང་སྒྱུར་ལ་ངོ་རྒོལ་བྱེད་ཡ་གི་སྙིང་སྟོབས་དེ་མེད་པ་དེ་ཞེད་གི་རེད། རྒྱ་ནག་གཞུང་གིས་ག་རེ་བཤད་སྐོར་ལབ་ན། ང་ཚོ་ཆ་ཚང་ཧ་གོ། བོད་ནི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་འོག་གི་ཆེས་ཀླ་ཀློ་ཆེས་མུན་ནག་ཆེས་རྗེས་ལུས་ཀྱི་སྤྱི་ཚོགས་ཅིག་རེད། དེ་ལ་ཀྲུང་གོ་གུང་ཁྲན་ཏང་གི་དབུ་ཁྲིད་མེད་པ་ཡིན་ན་ད་མི་རིགས་འདི་ལངས་རྒྱུ་ཡོད་མ་རེད་ཟེར་རྒྱ་ནག་གིས་དེ་བཤད་ཀྱི་དེ་རེད། ཐབས་སྐྱོ་བ་ཅིག་ལ་ང་ཚོ་འདི་ལ་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ཟེར་ནི་གི་རྣམ་པ་བཟོ་གི་ཟེར་ན་རེད། ང་ཚོ་འདི་ནས་ཆེ་ཆེ་དྲག་དྲག་གི་ཨ་ནི་གི་འཇང་པ་ཁྱག་ཟིག་ཅིག་འགྲོ་ནི་དེ་བཟོ་གི་ད། རྒྱ་མིའི་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་རང་བཙན་ལོན་གི་མ་རེད་ད། དེ་ལས་ང་ཚོ་རྒྱ་མིའི་མཉམ་པོ་བསྡད་ན་ད་ཁེ་བཟང་ཡོད་རེད་ད། སྐད་ཆ་དེ་བཤད་ཡ། ད་བོད་ལ་དགོས་ཡ་དེ་སངས་རྒྱས་བསྟན་པ་རེད་ད། སངས་རྒྱས་བསྟན་པ་ཟེར་ཡ་འདི་ཡར་རྒྱས་ཕྱིན་པ་ཡིན་ན་ད་བོད་མི་རིགས་ཉམས་སོང་ན་ཤི་སོང་ན་ད་སྐྱོན་ཡོད་མ་རེད་ད་ཟེར་ཡ་འདྲ་བོ་དང་། ད་ལྷ་བླ་མ་གི་ལུང་བསྟན་ཤེས་བཞག་ནས་ཅི། ད་ང་ཚོ་མི་རིགས་ལ་རྦད་དེ་ཁྱོན་ཡོངས་ནས་བླུན་འགྱུར་བྱེད་ཡ། ཆབ་སྲིད་ཀྱི་འཐབ་རྩོད་ཁྲོད་ནས་ཞེད་སྣང་ཚ་ཤོས་དེ་དེ་ཡིན། དེ་ཡིན་པ་སོང་ཙང་། ངས་ག་རེ་གསལ་བཤད་བྱེད་དགོས་ན་མ་འོངས་པ་ན། ང་དང་ངའི་འཛིན་སྐྱོང་གི་གཞུང་འདི་སླེབས་ཀྱི་ཉིན་མོ་ལ། བླུན་འགྱུར་དང་བྲན་གཡོག་གི་གཤིས་ཀ་དེ་བོད་ཀྱི་སྤྱི་ཚོགས་ནང་ན་མེད་པ་ཅིག་དེ་ཁྲིམས་སྲོལ་གྱི་བསྐྱར་ཞིབ་བྱེད་ཡ། ཤེས་རིག་གི་ཐོག་བསྐྱར་ཞིབ་བྱེད་ཡ། ང་ཚོ་སྤྱིར་བཏང་གི་མི་ཚང་སྒེར་སོ་སོ་དང་མིའི་གི་སྤྱི་ཚོགས་ནང་གི་བྱེད་སྒོ་རྣམ་གཞག་ཆ་ཚང་གི་ཐོག་བསྐྱར་ཞིབ་བྱས་ནས་ང་ཚོ་དེ་མེད་པ་ཅིག་བཟོ་དགོས། དེ་ངའི་དམ་བཅའ་ཞིག་ཡིན།